བོད་དང་བོད་མིའི་མགྲིན་ཚབ་ཅེས་པའི་དཔེ་ཀློག་ལེ་ཚན་གྱི་བརྡ་འཕྲིན་ཚོགས་པ་འདིའི་ནང་ལོགས་ལ་ཡར་བཞུགས་པའི་གསན་གྲོགས་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་། གཤམ་ལ་ཡིན་ན་གུས་པས་མུ་མཐུད་ནས་བོད་དང་བོད་མིའི་མགྲིན་ཚབ་ཅེས་པའི་དཔེ་དེབ་འདི་ཁྱུག་ཙམ་ལྗགས་ཀློག་ཞུ་རྒྱུ་ཡིན་ན་གཤམ་དུ་གསན་གནང་ཡོང་བ་ཞུ། ད་རིང་གི་དཔེ་ཀློག་ལྗགས་ཀློག་ཞུ་མཚམས་དེ་ནི་ཤོག་གྲངས་100་ཐམ་པའི་འོག་ནས་ཡར་བརྩིས་པའི་ཡིག་ཕྲེང་ལྔ་པ་དེ་ནས་མར་མུ་མཐུད་ལྗགས་ཀློག་ཞུ་གི་ཡིན། གཤམ་དུ་མུ་མཐུད་གསན་རོགས། ངོས་ཀྱི་ཟློས་གར་གསར་པ་རྡ་རམ་ས་ལར་ཕྱི་ལོ་1961་ལོའི་གསུམ་བཅུའི་དུས་དྲན་གྱི་གཏམ་བཤད་བྱས་པའི་ནང་། ངོས་ནས་མ་འོངས་བོད་ཀྱི་རྩ་ཁྲིམས་དང་དཔལ་འབྱོར་གྱི་སྒྲོམ་གཞི་ཟིན་བྲིས་བཀོད་པ་རིང་མིན་གོ་བསྡུར་བསམ་གཞིག་སླད། རྒྱ་བལ་འབྲུག་གསུམ་གྱི་བཙན་བྱོལ་བོད་མིའི་སྤྱི་འཐུས་ཚོའི་མདུན་དུ་འཇོག་འཆར་ཡོད་ལུགས་བརྗོད་པ་ཡིན། དེ་ཡང་སྤྱི་ལོ་1956་ལོར་ངོས་རང་ཐོག་མར་རྒྱ་གར་ལ་ཡང་གནས་སྐོར་དུ་ཡོང་སྟེ་དངོས་མཐོང་བྱུང་བ་སྤྱི་དང་། ལྷག་པར་པེ་ཅིང་དུ་མཐོང་བ་དང་བསྡུར་ན། རྒྱ་གར་ནང་ཁ་ཡོད་ལག་ཡོད་ཀྱི་དམངས་གཙོ་ལག་ལེན་བསྟར་བཞིན་ཡོད་པ་དངོས་མཐོང་བྱུང་བས། སྤྱིར་གཞུང་སྲིད་འཛིན་སྐྱོང་གི་ལམ་སྲོལ་འཚམ་ཤོས་ནི་དམངས་གཙོའི་རིང་ལུགས་དེ་ཡིན་པར་ཡིད་ཆེས་ངེས་རྙེད་བྱུང་། དེར་བརྟེན་རང་དབང་ལུང་པར་སླེབས་འཕྲལ་ངོས་ནས་བོད་ཀྱི་ཆབ་སྲིད་ལམ་ལུགས་དམངས་གཙོའི་ངོ་བོར་བསྒྱུར་འགོ་བཙུགས་ཅིང་། དེའི་དོན་དུ་གཞུང་འཛིན་དང་རྩ་ཁྲིམས་ལ་མཁས་པའི་མི་སྣ་སྣ་ཚོགས་ལ་ཡང་གོ་བསྡུར་དང་། རང་དབང་རྒྱལ་ཁབ་ཁག་གི་རྩ་ཁྲིམས་མང་པོར་སློབ་སྦྱོང་། དེ་བཞིན་ནང་ཁུལ་སྦྱང་བཤད་ཐེངས་མང་བཅས་བྱེད་པར་དུས་ཡུན་ཁྱོན་ལོ་2་འགོར་ཞིང་། མཐར་མ་འོངས་བོད་ཀྱི་རྩ་ཁྲིམས་ཀྱི་ཟིན་བྲིས་གཏན་འབེབས་ཟིན་རྗེས། སྤྱི་ལོ་1963་ལོའི་གསུམ་བཅུའི་དུས་དྲན་ཉིན་ཡོངས་ཁྱབ་གསལ་བསྒྲགས་བྱས། རྩ་ཁྲིམས་ཟིན་བྲིས་འདིའི་ནང་མ་འོངས་པའི་བོད་དེ། སྟོན་པ་སངས་རྒྱས་ཀྱིས་ལེགས་པར་གསུངས་པའི་དམ་པའི་ཆོས་ཀྱི་དགོངས་དོན་རྩ་བཟུང་དམངས་གཙོ་ཆིག་སྒྲིལ་གྱི་རྒྱལ་ཁབ་ཅིག་བྱེད་རྒྱུ་དང་། དེའི་རྩ་བའི་གནད་དོན་དོན་གནད་ཁོངས་སུ་རང་དབང་ཅན་གྱི་ཁྲིམས་ཞིབ་ཁང་དང་འོས་འཕེན་གྱི་ལམ་ནས་འོས་འདེབས་བྱས་པའི་རྒྱལ་ཡོངས་གྲོས་ཚོགས་འཛུགས་རྒྱུ། མི་དམངས་ལ་ཡང་སྐྱེས་ཕོ་མོ་དང་མི་རིགས། སྐད་ཡིག་ཆོས་ལུགས། སྤྱི་ཚོགས་འབྱུང་ཁུངས། མཁར་དབང་། རིགས་རྒྱུད། གནས་སྟངས་གཞན་དག་བཅས་གང་ཅིའི་ཆ་ནས་ཀྱང་དབྱེ་འབྱེད་མེད་པའི་ཆ་རྐྱེན་འཁོད་པ་བྱས་ཡོད། དེ་བཞིན་དུ། བསམ་བློ་དང་རྣམ་དཔྱོད། ཆོས་ལུགས་བཅས་ཀྱི་རང་དབང་ཡོད་སྐོར་ཡང་འཁོད་ཡོད། ད་དུང་ཡང་ཡིག་ཆའི་ནང་དུ། དོན་ཚན་36་པའི་ནང་གསེས་བཅའ་བར། རྒྱལ་ཡོངས་ཚོགས་ཆེན་ནས་འཐུས་མི་རྩ་འབོར་གསུམ་ཆ་གཉིས་ཀྱི་མང་མོས་ཐོག་ནས་ཏཱ་ལའི་བླ་མའི་འགན་འཛིན་ལས་འཁུར་ཕྱིར་བསྡུ་ཆོག་པའི་སྐོར་ཡང་འཁོད་ཡོད། ལོ་མང་རིང་ཡིག་ཆ་འདི་གཞི་རྩར་བཟུང་སྟེ་བསྐྱར་ཞིབ་ཡང་བཅོས་ཀྱིས། མ་མཐར་བཙན་བྱོལ་སྤྱི་ཚོགས་ནང་དུ་དམངས་གཙོའི་ངོ་བོ་ཆ་ཚང་ལྡན་པའི་ཐོག་ནས་བོད་མིའི་གཞུང་སྲིད་འཛིན་སྐྱོང་གི་སྒྲིག་ཁྲིམས་བཟོས་པ་རྣམས་ལག་བསྟར་བྱེད་བཞིན་ཡོད། ཕྱི་ལོ་1963་ཟླ་བ་11་པའི་ནང་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ཆོས་བརྒྱུད་ཁག་གི་ཚོགས་ཆེན་ཐེངས་དང་པོ་སྐོང་ཚོགས་བྱས་པའི་ནང་། ཆོས་བརྒྱུད་སོ་སོའི་བསྟན་བདག་བླ་ཆེན་རྣམ་པའི་ཐོག་བླ་སྤྲུལ་དང་མཁན་པོ། དགེ་བཤེས། མཁས་དབང་། དེ་བཞིན་གཞུང་ཞབས་གནད་ཡོད་བཅས་ཚོགས་ཞུགས་བྱས་པ་དེ་ནི་བརྗེད་དཀའ་བ་ཞིག་བྱུང་། ཉིན་ཞིག་ཚོགས་འདུ་དེ་བོད་ཀྱི་ཆོས་བརྒྱུད་ཁག་གི་དབར་མཐུན་ལམ་བརྟན་པོ་ཡོང་བའི་རྨང་གཞི་བསྐྲུན་པར་མ་ཟད། ཕུན་སུམ་ཚོགས་པའི་བོད་ཀྱི་ཆོས་རིག་རྣམས་མཉམ་རུབ་ཀྱི་ཐོག་ནས་སྲུང་སྐྱོབ་བྱ་རྒྱུར་སྐུལ་ལྕག་བྱེད་པའི་གོ་སྐབས་ཧ་ཅང་ལེགས་པོ་བྱུང་། ངོས་རང་བཙན་བྱོལ་དུ་སླེབས་མ་ཐག་སྲིད་བློན་ནེ་རུ་མཆོག་དང་གྲོས་བསྡུར་བྱུང་བའི་གལ་ཆེའི་བརྗོད་གཞི་གཅིག་ནི། བཙན་བྱོལ་བོད་ཕྲུག་ཚོར་ཤེས་ཡོན་སློབ་སྦྱོང་སྤྲོད་ཕྱོགས་སྐོར་དེ་ཡིན། སྲིད་བློན་ནེ་རུས་བོད་ཀྱི་རིག་གཞུང་དང་ངོ་བོ་སྲུང་སྐྱོབ་ཀྱི་དོན་དུ་བོད་མིའི་སློབ་གྲྭ་ལོགས་སུ་དགོས་གལ་སྐོར་ནན་བརྗོད་གནང་ཐོག་རྒྱ་གར་ཤེས་རིག་ལས་ཁུངས་ཀྱི་འོག་ཏུ་རང་སྐྱོང་སྡེ་ཚན་ཞིག་བཙུགས་ཏེ་དེའི་འགྲོ་གྲོན་རྒྱ་གར་གཞུང་ནས་ནར་གཏོང་གནང་། དེ་ཙམ་མ་ཟད། སྲིད་བློན་ནེ་རུས་བོད་ཕྲུག་ཚོར་རང་གི་ལོ་རྒྱུས་དང་རིག་གཞུང་ཐོག་གོ་རྟོགས་ཡག་པོ་ཡོད་དགོས་པར་མ་ཟད། ཁོ་ཚོ་དེང་རབས་འཛམ་གླིང་གི་འགྲོ་སྟངས་ཤེས་ཐབས་དགོས་གལ་སྐོར་སློབ་སྟོན་གནང་བར་བརྟེན། ང་ཚོས་སློབ་གྲྭ་ཁག་གི་སློབ་ཁྲིད་ཀྱི་བརྒྱུད་ལམ་དུ་དབྱིན་སྐད་བེད་སྤྱོད་བྱ་རྒྱུར་གཏན་འབེབས་བྱས། ལས་གཞི་འདི་ལས་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་ཁག་མང་པོ་བྱུང་སྟེ། དེང་རབས་ཀྱི་ཤེས་ཡོན་ལྡན་པའི་གཞོན་སྐྱེས་མི་རབས་མང་པོ་གསོ་སྐྱོང་ཐུབ་པ་བྱུང་། ལོ་རབས་60་པའི་ནང་ལོ་རྒྱུས་ཐོག་གལ་ཆེ་ཡིན་པའི་བོད་ཀྱི་ཆོས་དང་རིག་གཞུང་གི་ལྟེ་གནས་མང་པོ་ བཙན་བྱོལ་དུ་བསྐྱར་འཛུགས་བྱས་ཁོངས། བོད་ཀྱི་ཆོས་བརྒྱུད་ཆེན་པོ་ཁག་གི་དགོན་པ་དང་ཤེས་ཡོན་གྱི་ལྟེ་གནས། གདན་ས་དང་བཤད་གྲྭ་རྣམས་ཚུད་ཡོད། རྡ་རམ་ས་ལར་བཏབ་པའི་ལྟེ་གནས་གསར་པ་ཁག་གི་ཁོངས་སུ། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་བོད་ཕྲུག་ཁྱིམ་སྡེ། བོད་ཀྱི་སྨན་རྩིས་ཁང་། བོད་ཀྱི་ཟློས་གར་ཚོགས་པ། བོད་ཀྱི་དཔེ་མཛོད་ཁང་བཅས་ཡོད། གཉན་འཕྲང་ཅན་གྱི་ལོ་རབས་འདིའི་ནང་བོད་མི་སྐྱབས་བཅོལ་བ་མང་པོར། ས་བབ་མཐོ་སར་རླངས་འཁོར་གྱི་གཞུང་ལམ་གསར་བཟོའི་ལས་ཀ་ཐོབ་པ་ལྟར་ཁོ་ཚོས་ལས་ཀ་ཧུར་སྐྱེད་བྱས། ལམ་བཟོ་བྱེད་ས་ཁ་ཤས་སུ་ངོས་རང་དངོས་སུ་བསྐྱོད་ནས། དེ་འདྲའི་དཀའ་ཚེགས་ཆེ་བའི་ངལ་རྩོལ་ནང་ཞུགས་མཁན་བོད་མི་མང་པོར་སེམས་ཤུགས་དང་སེམས་གསོའི་སྐུལ་ལྕག་བྱ་རྒྱུ་བྱུང་། རྒྱ་གར་བྱང་ཕྱོགས་ཀྱི་ས་གནས་ཅམ་པ་ཞེས་པའི་ལམ་བཟོ་བྱེད་སར་ལྟ་སྐོར་བྱེད་སྐབས། དྲན་པར་འོས་ཤིང་ཤིན་ཏུ་ནས་རྒྱུན་ལྡན་མིན་པའི་ཉམས་མྱོང་ཡ་མཚན་པ་ཞིག་བྱུང་། དེ་ནི་ལམ་བཟོ་བའི་ཁོངས་སུ་དགེ་འདུན་པ་མང་པོ་འདུག་ཅིང་། ལྟ་སྐོར་བྱེད་ཉིན་གྲྭ་བཙུན་ཚོས་ཟླ་རེར་གསོ་སྦྱོང་ཐེངས་གཉིས་བྱེད་དགོས་པ་ལས་གཅིག་གི་དུས་དང་སྟབས་འཁེལ་སྟབས། ངོས་ནས་གསོ་སྦྱོང་གི་སློབ་དཔོན་དང་མདོ་འདོན་མཁན་བྱས་པ་ཡིན། དགེ་འདུན་པ་ཚོར་གོས་ཐུང་དང་འོག་འཇུག་མ་གཏོགས་གྲྭ་ཆས་མེད་སྟབས། ཁོ་ཚོ་སྐྱ་ཆས་གོན་ཏེ་གསོ་སྦྱོང་མ་བྱེད་ཀ་མེད་བྱུང་སོང་། གང་ལྟར་ཡང་ལམ་བཟོའི་ལས་རྩོལ་དེ་འཕྲལ་སེལ་འཚོ་ཐབས་ཡིན་པར་ངོས་འཛིན་གྱིས། བཙན་བྱོལ་བོད་མི་ཚོར་ཕུགས་བརྟན་གྱི་འཚོ་ཐབས་འོང་ཐབས་སུ་འབད་བརྩོན་བྱས་འབྲས། རྒྱ་གར་གྱི་མངའ་སྡེ་ཁ་ཤས་དང་། ལྷག་པར་རྒྱ་གར་ལྷོ་ཕྱོགས་མཱི་སོར་གྱི་མངའ་སྡེས་གཏོང་ཕོད་ཆེན་པོ་གནང་བའི་དྲིན་ལས། ལོ་རབས་60་པ་དང་70་པའི་འགོ་སྟོད་དུ། ལོ་རབས་60་པ་དང་70་པའི་འགོ་སྟོད་དུ་བོད་མིའི་གཞིས་ཆགས་20་ལྷག་གསར་འཛུགས་ཐུབ། དེར་བརྟེན་ནས་བཙན་བྱོལ་ནང་དུ་ཡང་རང་གི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་དོན་དུ་བོད་མི་གཞིས་སྒར་ལོགས་སུ་གནས་ཐུབ་པའི་ཐབས་བཀོད་རྙེད། རྒྱལ་སྤྱིའི་རོགས་ཚོགས་ཁག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོས་ང་ཚོར་རོགས་ཕན་གནང་ཞིང་། སུད་སི་དང་ཁེ་ན་ཌ་རྒྱལ་ཁབ་གཉིས་ཀྱིས་རིམ་པ་བཞིན་ཕྱི་ལོ་1960་རེ་གྲངས་ནང་དང་1970་དོན་གྲངས་ནང་བོད་མི་བརྒྱ་ཕྲག་ཁ་ཤས་སྐྱབས་བཅོལ་དུ་བླངས། དེ་བཞིན་དབྱིན་ཇི་དང་ཧྥ་རན་སི། འཇར་མན། སུད་སི། སུའི་ཌེན། ཌེན་མཱག། ནོར་ཝེ། ཨི་རན། ཉི་ཧོང་བཅས་ལ་བོད་ཕྲུག་སློབ་སྦྱོང་ཆེད་བཏང་ཐུབ་པ་བྱུང་ཞིང་། དེ་དག་ཁོངས་ནས་མང་པོ་ཞིག་གིས་བཙན་བྱོལ་བོད་མིའི་ལས་ཁུངས་ཁག་ནང་ལས་གནས་འདྲ་མིན་ཐོག་ཞབས་ཞུ་སྒྲུབ་ཐུབ་པ་བྱུང་ཡོད། དུས་ཡུན་དེ་དག་གི་རིང་ང་ཚོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་འབྲེལ་བ་བྱུང་མེད། དེའི་རྒྱུ་མཚན་གཙོ་བོ་ནི། རྒྱ་ནག་གི་ས་ཁུལ་ཁག་ལྟར་བོད་ཀྱང་རིག་གནས་གསར་བརྗེ་ཆེན་པོའི་ཟིང་འཚུབ་ནང་ལྷུང་ཡོད་པས་རེད། ཡིད་སྐྱོ་བ་ཞིག་ལ་ཕྱི་ལོ་1964ཟླ་བ་5་པའི་ཚེས་27ཉིན་སྲིད་བློན་ནེ་རུ་མཆོག་སྐུ་གཤེགས། ཁོང་གིས་ཐོག་མར་ཕྱི་ལོ་1954ལོར་པེ་ཅིང་དུ་མཇལ་བ་ནས་བཟུང་རྒྱ་གར་དུ་ཐོག་མར་བསྐྱོད་སྐབས་དང་། བཙན་བྱོལ་དུ་ཡུན་རིང་སོགས་སུ་ངེད་ཀྱི་རྒྱལ་སྤྱིའི་སྲིད་དོན་འབྲེལ་ལམ་ཁྲོད་ཀུན་ཏུ་གནས་པའི་ཞལ་རས་ལྟ་བུར་གྱུར་ཡོད་ལ། བོད་མི་སྐྱབས་བཅོལ་བའི་བདེ་དོན་ཐད་ལ་ཡང་ཁོང་གིས་རྒྱབ་སྐྱོར་དང་གཏོང་ཕོད་ཆེན་པོ་གནང་ཡོད་པ་བརྗོད་མི་དགོས། ཁོང་གི་རྗེས་སུ་སྲིད་བློན་ལཱལ་བྷ་དུར་ཤཱ་སི་ཏྲི་ཀྱང་སྲིད་བློན་འདས་པོ་ནེ་རུ་ལྟར་བཙན་བྱོལ་བོད་མིའི་རྒྱབ་སྐྱོར་སྲིད་བྱུས་ཀྱི་རྒྱུན་བསྐྱངས་ནས། རྒྱ་གར་གཞུང་གི་ངོས་ནས་བོད་མིར་རྒྱབ་སྐྱོར་གྱི་ལངས་ཕྱོགས་སྔར་བས་བརྟན་པ་བཟོས། སྲིད་བློན་ཤཱ་སི་ཏྲི་རྒྱ་ནག་གི་ཐད་ལ་ཡང་རྒྱ་གར་གྱི་ལངས་ཕྱོགས་སྔར་ལས་མཁྲེགས་པོ་བཟུང་ཡོད། ཚུལ་དེ་སྤྱི་ལོ་1965ལོར་མཉམ་འབྲེལ་རྒྱལ་ཚོགས་ནང་བོད་དོན་སྐོར་གྲོས་ཆོད་འཇོག་དུས་རྒྱ་གར་གྱིས་རྒྱབ་སྐྱོར་གནང་བ་དེ་མཚོན་གྱི་ཡོད། བློ་ཕམ་པ་ཞིག་ལ་ཡ། སྲིད་བློན་ཤཱ་སི་ཏྲི་མཆོག་ཕྱི་ལོ་1966ལོར་ཡུལ་ཨུ་པི་ཀི་སི་ཐན་གྱི་གྲོང་ཁྱེར་ཏཱཤ་ཁནད་ལ་གཟིགས་སྐོར་དུ་ཕེབས་སྐབས་སྐུ་གཤེགས། ཁོང་གི་རྗེས་འཛིན་སྲིད་བློན་དུ་ནེ་རུའི་སྲས་མོ་ཨིན་དིར་གྷན་དྷི་འདེམས་བསྐོ་བྱུང་། ཁོང་གི་ཡབ་དང་ངོས་གཉིས་བར་ལ་ཡང་ཡུན་རིང་གི་མཛའ་གྲོགས་འབྲེལ་བ་ཡོད་སྟབས། ངས་ཁོང་ཡང་ངོ་ལེགས་པོ་ཤེས་ཀྱི་ཡོད། ཨིན་དིར་གྷན་དྷི་མཆོག་ལ་ཡང་བོད་ཀྱི་གནས་ཚུལ་སྤྱི་དང་། ལྷག་པར་རྒྱ་གར་ནང་གི་བཙན་བྱོལ་བོད་པའི་གནས་སྟངས་སྐོར་མཁྱེན་རྟོགས་ཡག་པོ་ཡོད་ཅིང་། སྐབས་གཅིག་ལ་ཡང་ཁོང་གིས་ མ་སུ་རིའི་བོད་ཕྲུག་ཁྱིམ་སྡེའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཡང་གནང་མྱོང་ཡོད། སྐབས་དེར་བོད་ནང་གི་གནས་སྟངས་ནི་ཧ་ཅང་ཡ་ང་བ་ཐབས་སྡུག་ཏུ་གྱུར་ཡོད། དང་ཐོག་ངོས་རང་བཙན་བྱོལ་ལ་ཕྱིན་པའི་ཉེས་ཆད། བོད་ནང་གི་བོད་མི་བཅད་པ་ལྟ་བུས། བོད་ནང་དུ་གདུག་རྩུབ་ཆེན་པོས་དྲག་གནོན་ཚབས་ཆེ་བྱས། དུས་སྐབས་དེའི་གནས་ཚུལ་གསལ་ཤོས་ཤིག་ནི། ཀུན་གཟིགས་པཎ་ཆེན་རིན་པོ་ཆེས་སྤྱི་ལོ་1962་ལོར་རྒྱ་ཡིག་ནང་བྲིས་པའི་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་དེ་རེད། སྙན་ཞུ་དེ་མའོ་ཙེ་ཏུང་གིས་ཏང་གི་སྙིང་ལ་འཕངས་པའི་དུག་མདའ་ཡིན་ལུགས་བརྗོད་ཡོད། སྙན་ཞུ་དེ་ནི་རྒྱ་ནག་གི་སྲིད་བློན་ཀྲོའུ་ཨེན་ལན་ལ་ཕུལ་ཡོད་མོད། ཕྱི་ལོགས་སུ་ལོ་མང་པོའི་རྗེས་སུ་མ་གཏོགས་ཐོན་མེད། སྙན་ཞུའི་ཁ་བྱང་ལ་ཡང་། བཀུར་འོས་སྲིད་བློན་ཀྲོའུ་ཨེན་ལན་བརྒྱུད་ཀྲུང་དབྱང་དབུས་གཞུང་ལ་ཕུལ་བའི་བོད་དང་བོད་རིགས་ས་ཁུལ་གཞན་རྣམས་ཀྱི་མི་མང་གི་དཀའ་སྡུག་གནས་སྟངས་སྙན་ཞུ་དང་མ་འོངས་པའི་ལས་དོན་སྐོར་གྱི་བསམ་འཆར། ཞེས་བཀོད་ཡོད། ངོས་དང་མི་འདྲ་བར་པཎ་ཆེན་རིན་པོ་ཆེ་ནི་རྒྱ་ནག་གིས་བཙན་བཟུང་བྱས་པའི་བོད་ཀྱི་གཞིས་ཀ་རྩེའི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པར་བཞུགས་ཡོད་པ་རེད། ཁོང་གིས་བོད་ཀྱི་ས་ཕྱོགས་མང་པོར་གཟིགས་སྐོར་གནང་རྗེས་བྲིས་པའི་གོང་གསལ་གྱི་སྙན་ཞུའི་ནང་དོན་དུ། སྐྱོན་ཆ་དང་ནོར་འཁྲུལ་མང་བའི་ཞིང་འབྲོག་ཐོན་སྐྱེད་ལ་ཡང་ཚབས་ཆེའི་གནོད་འཚེ་དང་གཏོར་བརླག་ཕོག་ཡོད་པ་མ་ཟད། ཉིན་གཅིག་གི་བཀྲེས་ལྟོགས་ཀྱི་སྡུག་བསྔལ་སེལ་ཆེད་ཟ་རུང་བའི་རྩྭའི་རིགས་སྨོས་མེད་ཁར། ཟ་མི་རུང་བའི་ཤིང་ཤུན་དང་ཤིང་ལོ། རྩྭའི་རྩ་བ་དང་རྩྭ་འབྲས་སོགས་མང་ཙམ་བཀོག་སྟེ་ལས་སྣོན་བྱས་རྗེས། འབྲུ་རིགས་ཉུང་ངུ་བསྲེས་ཏེ། ཕག་ཏོ་ནང་བཞིན་སླ་ཆོབ་ཆོབ་བཟོས་ཏེ་མི་རྣམས་ལ་ཡང་ཟ་རུ་འཇུག་གི་ཡོད་ཅིང་། ཐ་ན་འདི་ལ་ཡང་ཚོད་འཛིན་བྱས་ཏེ་གྲོད་ཁོག་རྒྱགས་ཐག་ཆོད་ཅིག་ཟ་རྒྱུ་ཡོད་མ་རེད། འདིའི་རིགས་ནི་བོད་ཀྱི་ལོ་རྒྱུས་ཐོག་བྱུང་མྱོང་མེད་པ་དང་། འདི་ལྟ་བུའི་ཚབས་ཆེའི་བཀྲེས་ལྟོགས་ཀྱི་སྡུག་བསྔལ་འབྱུང་རྒྱུ་མི་རྣམས་ཀྱི་རྨི་ལམ་ནང་དུ་ཡང་འཁོར་མྱོང་མེད་ལ། མི་དམངས་མང་ཚོགས་ཀྱི་གདུག་རྩུབ་ཆེ་བའི་མནར་གཅོད་འདི། འདི་རིགས་ཟློག་ཐབས་མེད་པར་གཟུགས་གཞི་ཉིན་རེ་བཞིན་ཉམས་རྒུད་དུ་འགྲོ་གི་ཡོད་སྟབས། ས་ཁུལ་ཁ་ཤས་ལ་ཡང་ཆམ་ནད་སོགས་འགོས་ནད་ཆུང་རིགས་ཀྱིས་ཀྱང་བརྒྱ་ཆའི་གྲངས་ཚད་ལོན་པའི་མི་མང་པོ་ལས་སླ་པོར་འདས་གྲོངས་སུ་ཕྱིན་པ་དང་། ས་ཁུལ་ཁ་ཤས་སུ་མི་གྲངས་མི་ཉུང་བ་ཞིག་ཟ་འབྲུ་ཆད་པའི་ཉེར་ལེན་གྱི་ལྟོགས་ཤི་ཐེབས་ཤིང་། དེ་བས་ཀྱང་ས་ཁུལ་ཁ་ཤས་ལ་ཡང་བཟའ་མི་ཚང་མ་འདས་གྲོངས་སུ་ཕྱིན་པའི་གནས་ཚུལ་བྱུང་འདུག་ས་ཁུལ་ཁ་ཤས་ལ་ཡང་ལྟ་ཞིབ་བྱེད་སྐབས། གཞི་རིམ་ལས་བྱེད་པའི་བཀག་འགོག་ལས་ཐར་ཐབས་བྱས་ཏེ་མཇལ་ཁར་སླེབས་པའི་བོད་རིགས་མང་ཚོགས་མི་ཉུང་བ་ཞིག་གིས་ང་མཐོང་མ་ཐག་སྐབས་ཤིག་རིང་གི་སྡུག་བསྔལ་དྲན་ཏེ་དབང་མེད་དུ་མིག་ཆུ་བཏོན་པ་དང་། ཁོང་ཚོའི་ཁྲོད་སྤོབས་པ་ཡོད་མཁན་ཁ་ཤས་ངུ་ངག་འདོན་བཞིན། འགྲོ་བ་ཐམས་ཅད་ལ་ཡང་བཀྲེས་ལྟོགས་ཀྱི་སྡུག་བསྔལ་མྱོང་དུ་མ་བཅུག་ནང་ཆོས་རྩ་སྟོང་དུ་འགྲོ་རུ་མ་བཅུག་ངས་གངས་ཅན་པ་རྣམས་རྩ་མེད་དུ་གཏོང་དུ་མ་བཅུག་ཅེས་སྐྱབས་འཇུག་ཞུ་གི་འདུག་འདི་ནི་ད་ལྟའི་བོད་རིགས་ས་ཁུལ་གྱི་དངོས་སུ་བྱུང་བའི་སྡུག་བསྔལ་དང་དངོས་ཡོད་ཀྱི་གནས་སྟངས་ནས་ཐོན་པའི་རྒྱ་ཆེའི་སེར་སྐྱ་མི་མང་མང་ཚོགས་ཀྱི་ཚིག་ཉུང་དོན་གསལ་དང་སྐོམ་པ་ཆུ་འདོད་ལྟར་གྱི་ཁ་ཚ་དགོས་གཏུགས་ཀྱི་རེ་འདུན་རེད་འདུག་ཅེས་གསལ། པཎ་ཆེན་རིན་པོ་ཆེའི་སྙན་ཞུའི་ནང་བཀོད་པའི་བློ་འཚབ་ཆེ་བའི་གནད་དོན་གལ་ཆེ་ཤོས་ཤིག་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་དུ། བོད་ཀྱི་མི་རིགས་དང་རིག་གཞུང་གི་ངོ་བོ་སྲུང་སྐྱོབ་བྱེད་ཐུབ་མིན་དེ་རེད། བློ་འཚབ་དེ་ནི་རྒྱ་རིགས་ཆེན་པོའི་རིང་ལུགས་ཀྱི་ལྟ་བའི་ཐོག་ནས་བྱུང་བ་གསལ་པོ་རེད། དེ་ཡང་ཁོང་གིས་གསལ་སྟོན་གནང་དོན། དམིགས་བསལ་གྱི་ཁྱད་ཆོས་ལྡན་པའི་མི་རིགས་ཀྱི་སྐད་ཡིག་དང་རྒྱན་གོས། གོམས་གཤིས་སོགས་ཁྱད་ཆོས་གཙོ་བོ་རྣམས་བརླག་ཚེ། མི་རིགས་འདི་ཡང་མེད་པར་གྱུར་ནས་མི་རིགས་གཞན་ཞིག་ཏུ་འགྱུར་རྒྱུ་རེད། ཅེས་གསུངས་ཡོད། ཆོས་ལུགས་ལ་ཡང་གཏོར་སྐྱོན་བཏང་བའི་ཐད་ཁོང་གིས་ཡོངས་གྲགས་གནང་དོན། མང་གཙོ་བཅོས་བསྒྱུར་གོང་དུ་བོད་ལྗོངས་ལ་ཡང་ཆེ་འབྲིང་ཆུང་གསུམ་གྱི་དགོན་སྡེ་གྲངས་2500་ལྷག་ཡོད་ཀྱང་། མང་གཙོའི་བཅོས་བསྒྱུར་རྗེས་སྲིད་གཞུང་གིས་སོར་བཞག་བྱས་པའི་དགོན་སྡེ་70་ལྷག་ཙམ་ལས་མེད་སྟབས། བརྒྱ་ཆ་97་ལྷག་ཙམ་ཉུང་དུ་ཕྱིན་ཡོད་པ་རེད། བོད་ལྗོངས་སུ་དེ་སྔ་གྲྭ་བཙུན་གྱི་སྤྱིའི་གྲངས་འབོར་ནི་ཧ་ལམ་ཁྲི་11་ལྷག་ཡོད་པ་དང་། མང་གཙོ་བཅོས་བསྒྱུར་མཇུག་སྒྲིལ་རྗེས། དགོན་པར་སྡོད་པའི་གྲྭ་བཙུན་སྟོང་ཕྲག་ཡོད་པའི་དབང་དུ་བཏང་ཡང་བརྒྱ་ཆའི་93་ཉུང་དུ་ཕྱིན་ཡོད་པ་རེད། ཅེས་གསལ། གདུག་རྩུབ་ཆེ་བའི་དབང་ཆ་གཅིག་སྡུད་རིང་ལུགས་ཀྱི་བཙན་གནོན་འོག་ཏུ་ཡང་པཎ་ཆེན་རིན་པོ་ཆེས་གོང་གསལ་སྙན་ཐོ་ཡིག་ཐོག་ གུས་འབུལ་གནང་བའི་སྙིང་སྟོབས་ལ་ཡང་ཡི་རངས་དང་བསྔགས་བརྗོད་ཚད་མཐོ་ཤོས་ཞུ་འོས་པ་ཡིན། དེ་ནི་ཨ་མདོ་གཙོས་པའི་བོད་ཀྱི་ས་ཁུལ་མང་པོ་དང་ཤར་ཏུར་ཀི་སི་ཐན་ཁུལ་དུ་ཁོང་ངོ་བསྐྱོད་ཀྱི་གནས་ཚུལ་གཟིགས་པ་གཞི་ལ་བཞག་སྟེ་བྲིས་གནང་བ་ཞིག་རེད། ཁོང་སྐུ་སྒེར་ལ་ཡང་མཚོན་ན་སྙན་ཞུ་དེའི་རྐྱེན་པས་བློས་གཏོང་ཆེན་པོ་གནང་དགོས་བྱུང་། སྙན་ཞུ་དེ་ཕྱི་ལོ་1959ཟླ་བ་3པའི་བོད་མིའི་རང་དབང་སྒེར་ལངས་དང་། དེ་རྗེས་ངོས་རང་བཙན་བྱོལ་དུ་ཕྱིན་པའི་རྗེས་སུ་བོད་དུ་ཉམས་ཉེས་གང་འོང་བསམ་པའི་གནས་ཚུལ་ཆེས་སྡུག་ཤོས་རྣམས་དངོས་སུ་བྱུང་བ་ར་སྤྲོད་པ་ལྟ་བུར་མཐོང་། ཕྱི་ལོ་1964ལོར། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་བོད་མི་མང་གི་དགྲ་བོ་ཡིན་པར་གསལ་བསྒྲགས་བྱས་ཏེ། མང་ཚོགས་བསྡུ་སྐོང་གིས་འཐབ་འཛིང་ཚོགས་འདུ་ཟེར་བ་འཚོགས་ནས་རྒྱུན་དུ་དམའ་འབེབས་བྱས་ཤིང་། དེ་འདྲའི་འཐབ་འཛིང་བྱེད་ཐབས་དེ་རྗེས་སུ་རིག་གནས་གསར་བརྗེ་ཆེན་པོའི་མཚོན་རྟགས་ཆགས་པ་རེད། གང་ལྟར་ཡང་པཎ་ཆེན་རིན་པོ་ཆེ་མཆོག་དེ་དུས་འཛིན་བཟུང་བྱས་ཏེ། ཕྱི་ལོ་1977བར་བཙོན་འཇུག་བྱས་པ་དང་། དེ་རྗེས་ཕྱི་ལོ་1979བར་བཟང་བཙོན་དུ་བཞག་འདུག་ཁོང་བཙོན་གྲོལ་ཐོབ་རྗེས་སུ་ཡང་བོད་མིའི་སྐུ་ཚབ་གནང་སྟེ་བཀའ་མོལ་ཤུགས་ཆེ་གནང་བར་མ་ཟད། རྒྱ་ནག་གིས་བོད་ཀྱི་ཐོག་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་གནང་ཡོད། ལྷག་པར་ཕྱི་ལོ་1987ཟླ་བ་3པའི་ནང་པེ་ཅིང་དུ་འཚོགས་པའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དུ་ཞུགས་མཁན་བོད་རང་སྐྱོང་ལྗོངས་ཀྱི་འཐུས་མིའི་ཚོགས་ཆུང་གི་གྲོས་བསྡུར་ནང་། ཁོང་གིས་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་གནང་ཞིང་། དེའི་ཁོངས་སུ་དམིགས་བཀར་སྐད་ཡིག་སྲིད་བྱུས་དང་རྒྱ་རིགས་ཆེན་པོའི་རིང་ལུགས་ལ་ཡང་སྐྱོན་བརྗོད་སྦ་གསང་མེད་པར་གནང་འདུག་སྡུག་བསྔལ་གྱི་མུན་པ་སྟུག་ཤོས་ཀྱི་དུས་སྐབས་སྤྱི་དང་། ལྷག་པར་ཕྱི་ལོ་1979ལོར་གློད་གྲོལ་བྱུང་བ་ནས། ཕྱི་ལོ་1989ཟླ་བ་དང་པོའི་ནང་གློ་ཐོག་སྐྱེ་ཤིའི་གནས་ཚུལ་འོག་གློ་བུར་དུ་སྐུ་མ་གཤེགས་བར། བོད་མི་མང་སྲུང་སྐྱོབ་ཀྱི་ལས་དོན་དེ་འདྲའི་མང་པོ་གནང་མཁན་དཔའ་བོ་ཁོང་གི་མཛད་རྗེས་ལ་ཡང་དངོས་གནས་སེམས་གཏིང་ནས་རྗེས་དྲན་ཞུ་བཞིན་ཡོད། སྐུ་མ་གཤེགས་སྔོན་གྱི་ཉིན་ལྔའི་གོང་དུ་པཎ་ཆེན་རིན་པོ་ཆེ་ནས་གཤམ་གསལ་གྱི་སྡོམ་ཚིག་བཀོད་པ་དེ་ཤེས་རྟོགས་བྱུང་། དེ་ཡང་ཁོང་གིས། བཅིངས་འགྲོལ་བཏང་བ་ནས་ཡར་རྒྱས་ཕྱིན་ཡོད་ཀྱང་། ང་ཚོས་བློས་བཏང་བའི་གྱོང་གུད་ཀྱི་རིན་ཐང་དང་གྲུབ་འབྲས་གཉིས་བསྡུར་ནས་བཤད་ཚེ། ངའི་བསམ་ཚོད་བྱས་ན་བློས་བཏང་བའི་གྱོང་གུན་གྱི་རིན་ཐང་ཆེ་བ་ཡོད་པ་རེད། ཅེས་གསུངས་ཡོད། གསན་མཁན་གྱི་གསན་གྲོགས་ལྷན་རྒྱས། ད་རིང་གི་དཔེ་ཀློག་ལྗགས་ཀློག་ཞུ་མཚམས་འདི་ད་ག་རང་ལ་ཡ་བཞག་བཞག་ཡིན། ང་རང་རྣམ་པ་ཚོ་ལེ་ཚན་རྗེས་མའི་དཔེ་ཀློག་ལེ་ཚན་ནང་ལ་ཡ་བསྐྱར་དུ་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས།